ཉེ་ཆར་ཚང་མས་མཁྱེན་གསལ་ལྟར་ང་ཚོས་འགན་འཛིན་ལྷན་ཚོགས་གནང་རེད། དེའི་སྐབས་ཡང་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་གྲོས་ཆོད་ག་རེ་བཞག་ཡོད་ལབ་ན། ཞུ་གི་ཡོད་དམ་མེད་དེ་ཐག་གཅོད་ད་དེ་དུས་ཚོད་ཞུ་བཀའ་བློན་ཁྲི་པས་ཀྱི་འོས་མི་ཁག་གསུམ་བཏོན་ཡོད་རེད། བོད་མི་མང་སྤྱི་འཐུས་ཀྱི་ཆོལ་ཁ་རེ་ནས་འོས་མི་ཁག་15་15་ཅིག་ཞིག་ལ་བཏོན་ཅིག་བཏོན་ཚར་རེད། ཡིན་པས་ནས་འདི་སྐབས་ནས་གསལ་པོ་ཞིག་ག་རེ་ཞུས་ཡོད་ལབ་ན། ང་ཚོས་བཏོན་པའི་གི་ཨ་ནི་འོས་མི་ཆོལ་ཁ་རེ་ནས་15་15་དང་བཀའ་བློན་ཁྲི་པ་འོས་མི་གསུམ་འདི་མཐའ་མའི་གི་ཨ་ནི་འོས་མི་གཅིག་རེད་པས་ལབ་ན་འདི་རྩ་བ་ནས་ཆགས་ཀྱི་མ་རེད། ག་ཟེར་ག་ཡིན་ཟེར་ན་འདི་ཨ་ནི་ང་ཚོ་འདི་ཐོག་ལ་ཡ་ཨ་ནི་བཀའ་བློན་ཁྲི་པ་ཡིན་ན་རེད། བོད་མི་མང་སྤྱི་འཐུས་ཡིན་ན་རེད། འདི་ག་ལ་ང་ཚོ་བཀའ་འཁྲོལ་ཞུ་དགོས་རེད། ང་ཚོ་ངོས་ནས་ཁྱེད་རང་ཚོ་སྟོན་གྱི་ཡིན་ད་ཟེར་སོང་། བཀའ་འཁྲོལ་མ་ཐོབ་བར་དུ་ལ་འདི་མཐའ་མའི་གི་ཨ་ནི་འོས་མི་འདི་ཆགས་ཀྱི་ཡོད་མ་རེད། ད་ད་ལྟའི་སྐབས་ལ་ཡང་ང་ཚོའི་ངོས་ནས་ཨ་ནི་དེ་རིང་གི་ཉིན་མོ་བར་དུ་ཡང་དུས་ཚོད་དུ་ཕུལ་ཡོད་རེད། དུས་ཚོད་འདི་ཟིན་པ་རེད། དེ་ཡིན་དུས་ད་དེ་རིང་བར་དུ་ལ་ཡང་ད་ང་ཚོ་གི་ཨ་ནི་བཀའ་བློན་ཁྲི་པ་འདི་ཡིན་ན་རེད། ཡང་བོད་མི་མང་སྤྱི་འཐུས་ཡིན་ན་རེད། སུ་སུ་ཨ་ནི་ངས་ཞུ་མ་ཐུབ་པའི་དེ་འདྲ་ཞིག་ཡོད་རེད། སོང་ཙང་ད་ང་ཚོའི་ངོས་ནས་བཀའ་བློན་ཁྲི་པའི་གི་རྩིས་གཞི་དེ་ལ་ཡང་ཨ་ནི་ད་མཐའ་མའི་ཐག་གཅོད་ཨ་ནི་སྐྱབས་མགོན་བློ་བཟང་སེང་གེ་དང་ཨ་ནི་བཀའ་ཁྲི་ཟུར་པ་བསྟན་འཛིན་རྣམ་རྒྱལ་དེ་སོང་ཙང་བཀའ་བློན་ཁྲི་པའི་གི་འོས་མི་ད་ནི་ཐག་གཅོད་ཡོད་ཅེས་ཆགས་ཀྱི་ཡོད་ཅེས་འདི་གཅིག་ཞུ་ཡ་ཡིན། དེ་ནས་བོད་མི་མང་སྤྱི་འཐུས་སྐབས་15་སྤྱི་འཐུས་ནང་ལ་ང་ཚོའི་ངོས་ནས་འོས་མི་15་15་15་བཏོན་ཡོད་རེད་དེ། ཡིན་ན་འདི་ནང་ནས་ད་མང་པོ་ཅིག་གིས་ང་ཚང་མ་ལ་ཡང་ཕྱག་བྲིས་ཕུལ། ཞལ་པར་ཐོག་ནས་འབྲེལ་བ་ཞུས་ཡོད་རེད། འདི་ནང་ནས་ད་དེ་རིང་གི་དུས་ཚོད་བར་དུ་ཡང་ཨ་ནི་མཚན་རྟགས་བརྒྱབ་བྱས་ང་ཚོ་གི་ཆ་རྐྱེན་ཁག་གཉིས་ཁས་ལེན་ཞུས་ཡོད་རེད། ཨ་ནི་དབུས་གཙང་དང་མདོ་སྟོད་ནས་མི་དྲུག་དང་མདོ་སྨད་ནས་མི་ལྔ་བྱས་པ་འདི་ཐག་གཅོད་བྱུང་འདུག་ཅེས་བྱས་འདི་གཅིག་རེད། དེ་ནས་མིང་འདོན་ཞུས་པ་ཡིན་ན་ཐོག་མ་དེ་མདོ་སྟོད་ན་དང་པོ་དེ་འབའ་པ་སྐལ་བཟང་རྒྱལ་མཚན། གསེར་རྟ་ཚུལ་ཁྲིམས། ཆོས་སྐྱོང་དབང་ཕྱུག་དབུ་དཀར་གཡུ་སྒྲོན། ངག་དབང་འོད་འབར། སེར་སྨད་བློ་དགའ་ཟེར་འདི་དྲུག་འདི་མདོ་སྟོད་ཀྱི་ང་ཚོའི་དམངས་གཙོ་པའི་འོས་མི་གསར་པའི་འོས་མི་ཟེར་འདི་གཅིག་ཞུ་ཡ་དང་། དེ་ནས་མདོ་སྨད་ནང་ལ་ཡ་ཨ་ནི་དང་པོ་དེ་ཚེ་རིང་གཡུ་སྒྲོན། གཉིས་པ་དེ་ལུང་རིགས་རྒྱལ། གསུམ་པ་དེ་བསོད་ནམས་རྒྱལ་མཚན། བཞི་པ་དེ་རྨོག་རུ་བསྟན་པ། ལྔ་པ་དེ་ཀིརྟི་སྒྲོལ་དཀར་ལྷ་མོ། མདོ་སྨད་ནས་ང་ཚོ་མཐའ་མའི་ཐག་གཅོད་ཟིན་པ་དེ་ལྔ་འདུག་བྱས་ཡིན་ཟེར་བྱས་འདི་གཅིག་རེད། དེ་ནས་དབུས་གཙང་ནང་ལ་ཡ་ཨ་ནི་ཀརྨ་ཡེ་ཤེས་ལགས། འཆི་མེད་གཡུང་དྲུང་། ཟླ་བ་ཕུན་སྐྱིད། བུ་མོ་ཚེ་རིང་། བསོད་ནམས་བཟང་པོ། འཇམ་དབྱངས་རྡོ་རྗེ། ཚེ་བརྟན་ནོར་བུ། ཡེ་ཤེས་ཕུན་ཚོགས། པ་སངས་ཚེ་དབང་། ངག་དབང་ལྷ་མོ་བྱས་བྱས་10་ཙམ་བྱས་བྱས་འདི་གའི་དེ་ཐོན་འགྲོ་གི་རེད། འདི་བཀའ་བློན་ཁྲི་པ་གི་ཁྱབ་བསྒྲགས་རེད། མཉམ་དུ་ད་བོད་མི་མང་སྤྱི་འཐུས་ཀྱི་ཁྱབ་བསྒྲགས་དེ་སང་ཉིན་འགོ་ཚུགས་ཀྱི་རེད། འདི་གཅིག་རེད། དེ་ནས་ད་གོ་རིམ་དང་པོ་དེ་ནང་ལ་ཡ་ད་གཞིས་ཆགས་ཁག་ནང་ལ་ཡ་ཨ་ནི་ཚོགས་པའི་ངོས་ནས་སྐོར་སྐྱོད་བྱེད་ཡག་གི་རེད། གོ་རིམ་གཉིས་པའི་ནང་ལ་ཡ་ཨ་ནི་བཀའ་བློན་ཁྲི་པ་ཆེད་དུ་གདན་འདྲེན་ཞུས་བྱས་ཨ་ནི་གཞིས་ཆགས་ཁག་ནང་ལ་ཡ་ད་བཀའ་བློན་ཁྲི་པའི་ངོས་ནས་ཨ་ནི་མི་མང་ལ་ད་ག་རེ་གསུང་ཡ་ཡོད་རེད། མི་མང་ལ་འཆར་གཞི་ག་རེ་སྟོན་ཡ་ཡོད་དམ། ཨ་ནི་ཅིག་འགྱུར་བ་ག་རེ་བཏང་ཡ་ཡིན་དམ་མེད། དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་གསུང་བཤད་ག་རེ་གནང་ཡ་ཡོད་ན་ད་འདི་ང་ཚོའི་བཀའ་བློན་ཁྲི་པ་ང་ཚོའི་ངོས་ནས་ཨ་ནི་འོས་ཐོན་གནང་བའི་བཀའ་བློན་ཁྲི་པ་གཉིས་མར་གདན་འདྲེན་ཞུ་ཡ་གི་འཆར་གཞི་གྲུབ་ཚར་ཡོད་ཅེས་འཆར་གཞི་སྒྲིག་ཚར་ཡོད་ཅེས་ཞུ་ཡ་གཅིག་དང་། ད་དེ་ནང་བཞིན་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཁྱབ་བསྒྲགས་དེ་གའི་ལ་ཡ་ད་ང་ཚོའི་ངོས་ནས་བོད་མི་མང་སྤྱི་འཐུས་དེ་གའི་ད་ཅིག་གྲངས་ངེས་ཅན་ཞིག་མེད་པ་སོང་ཙང་ཁྲིད་ཐུབ་ཡ་ཁག་པོ་ཞེ་དྲག་རེད། དེ་ཡིན་པས་ནི་ང་ཚོའི་ངོས་ནས་ཁྱབ་བསྒྲགས་བྱེད་ཡ་ཆེད་དུ་ད་གྱང་སྦྱར་གྱི་ཨ་ནི་པོ་སི་ཊར་དེ་འདྲ་ཤོག་གུ་སྒང་ལ་པར་བཞག་བྱས་ཁྱབ་བསྒྲགས་བྱེད་ཡ་དང་། ད་འདི་མ་ཡིན་པའི་ང་ཚོ་དེ་རིང་དེ་རྣམ་པ་ཚོ་ཕྱག་ལ་ཡོད་པའི་གི་ཨ་ནི་ཡང་ད་འདི་ང་ཚོ་འདུག་བྱས་ནས་དེབ་ཆུང་ཞིག་བཏོན་ཡོད། དེབ་ཆུང་འདི་ནང་ལ་ཡ་ཨ་ནི་དེབ་ཆུང་འདི་ནང་ལ་ང་ཚོའི་ངོས་ནས་བཀའ་བློན་ཁྲི་པ་གཉིས་ཨ་ནི་བཀའ་བློན་ཁྲི་པ་གཉིས་ཀྱི་ལོ་རྒྱུས་དང་ཨ་ནི་ང་ཚོའི་ངོས་ནས་དེབ་ཆུང་འདི་མི་མང་ལ་ཡ་བཀྲམ་ཡ་དེ་འགོ་ཚུགས་ཚར་བ་རེད། འདིའི་ཐོག་ལ་ང་ཚོའི་ངོས་ནས་ད་ཅིག་པར་ཕོན་ཆེན་པོ་བརྒྱབ་བྱས་མི་མང་ལ་བཀྲམ་ཡ་གཅིག་རེད། འདི་ནང་བཞིན་ང་ཚོ་བོད་མི་མང་སྤྱི་འཐུས་ཆེད་དུ་ནས་ད་ང་ཚོ་སང་ཉིན་ནས་འདི་ནང་བཞིན་གྱི་དེབ་ཆུང་ཞིག་བོད་མི་མང་སྤྱི་འཐུས་ཆེད་དུ་དེབ་ཆུང་བཟོས་ཏེ་ཁྱབ་བསྒྲགས་བྱེད་ཡ་དང་། ད་འདི་ནང་བཞིན་ང་ཚོས་ཁྱབ་བསྒྲགས་བྱེད་སྟངས་ཀྱི་གོ་རིམ་གཅིག་ང་ཚོ་ད་ཤོག་གུ་སྒང་གྱང་སྦྱར་ཤོག་གུ་སྒང་ལ་ཁྱབ་བསྒྲགས་བྱེད་ཡོང་སོང་ཙང་ད་རྣམ་པ་དེ་གཟིགས་དང་། ད་དེ་ཤོག་གུ་དུ་སྔོན་པོ་དེ་པར་གཉིས་དུ་པོ་སི་ཊར་བཟོས་ཡོད་རེད། འདི་བཀའ་བློན་ཁྲི་པའི་ཆེད་དུ་རེད། ད་བོད་མི་མང་སྤྱི་འཐུས་འདི་མི་མང་པོ་ཡོད་སོང་ཙང་བོད་མི་མང་པོ་ཡོད་སོང་ཙང་འདི་ལས་ཆེ་ཡ་བཟོ་ཐུབ་ཡ་ཐབས་ཤེས་རེད། ད་འདི་ནང་བཞིན་དེ་རིང་འདི་གཟིགས་ཡོད་རྒྱབ་ལོགས་གཟིགས་ཡ་ཡོད་ད་ལྟ་ཆེན་པོ་འདི་འདི་ང་ཚོ་གཞིས་ཆགས་ཁག་ཚང་མ་ལ་ཡ་ཨ་ནི་གཞིས་ཆགས་ཆེ་ས་ཤུགས་ཆེ་ནང་ལ་ད་ག་ད་ཞིག་བོད་མི་བཞུགས་ས་གཞིས་ཆགས་མང་ཆེ་ནང་ལ་ཡ་འདི་ང་ཚོ་སྒར་ཡ་ཡིན། འདི་ཕ་གིར་སྒར་བྱས་འདི་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་བོད་མི་མང་སྤྱི་འཐུས་ཆེད་དུ་ཆེན་པོ་ཞིག་བཟོ་ཡ་གྲ་སྒྲིག་ཆ་ཚང་ཞིག་བྱས་བསྡད་ཡོད། དེ་འདྲའི་ཐོག་ནས་ཡང་ང་ཚོ་མར་ཁྱབ་བསྒྲགས་བྱེད་ཡ་གཅིག་རེད། ད་འདི་མ་ཡིན་པའི་ང་ཚོ་ཅིག་ཨ་ནི་བརྒྱུད་ལམ་གྱི་ཐོག་ནས་ཁྱབ་བསྒྲགས་བྱེད་ཡ་ད་དཔེར་ན་ཅིག་ང་ཚོའི་ངོས་ནས་ཅིག་དྲ་རྒྱ་རེད། ད་འདི་གའི་ཆ་ཚང་ནང་ཁྱབ་བསྒྲགས་བྱེད་ཡ་གྲ་སྒྲིག་ཅིག་འདུག་འགྲོ་བསྡད་ཡོད། དཔེར་ན་ང་ཚོའི་ངོས་ནས་དྲ་རྒྱ་ནང་བཅུག་ཡ་གི་ཁྱབ་བསྒྲགས་འདི་གའི་ཅིག་ནིའུ་སི་ཅིག་དེ་འདྲ་ཅིག་གྲ་སྒྲིག་ཅིག་བྱས་བསྡད་ཡོད་རེད། ད་དེ་ནས་འདི་མཉམ་དུ་རེད་ཡ་ད། རིམ་པ་འདི་གཅིག་བྱས། ད་དེ་ནས་ང་ཚོས་འཆར་གཞི་གཅིག་ང་ཚོ་ག་འགྲིག་དགོས་ཟེར་ན་ད་བཀའ་བློན་ཁྲི་པ་གི་ཁྱབ་བསྒྲགས་འདི་ཡོངས་ཁྱབ་ཁྱབ་བསྒྲགས་ཡིན་དུས་ག་ནས་བོད་མི་བཞུགས་ས་ཤུགས་ཆེ་ཡ་བྱེད་དགོས་དུས་དང་པོ་དེ་ང་ཚོ་ལྷོ་ཕྱོགས་གཞིས་ཆགས་དེ་ད་ཁྱབ་བསྒྲགས་བྱེད་ཡ་གཅིག་རེད། ད་ལྟ་ད་སང་ཉིན་ཐོན་གྱི་ཡོད་རེད། ད་འདི་གོ་རིམ་དང་པོའི་གི་ཁྱབ་བསྒྲགས་ཀྱི་ཨ་ནི་ཨང་རིམ་གཉིས་པ་དེ་རེད། ད་གོ་རིམ་དང་པོའི་གི་ཨང་རིམ་གསུམ་པ་འདི་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་ཁག་ལྔ་དྲུག་ཅིག་ནང་ལ་ཡ་ཨ་ནི་བོད་མི་བཞུགས་ས་ཆ་ཚང་ཕར་བཅར་བྱས་ཨ་ནི་ང་ཚོའི་ངོས་ནས་བཀའ་བློན་ཁྲི་པ་འདི་ག་ཡིན་ཟེར་བྱས་ཡང་ང་ཚོ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཡག་གི་འཆར་གཞི་ཅིག་བཏིང་ཚར་བ་ཡིན། འཆར་གཞི་ཅིག་འདི་ཡིན་ཟེར་འཆར་གཞི་རིམ་པ་གསུམ་པ་དེ་ཆགས་ཀྱི་རེད། ད་གོ་རིམ་དང་པོའི་གི་འཆར་གཞི་རིམ་པ་གསུམ་པ་དེ་རེད། གོ་རིམ་གཉིས་པའི་ནང་ལ་ད་གོང་ཞུས་པ་ནང་བཞིན་གོ་རིམ་གཉིས་པའི་ནང་ལ་བཀའ་བློན་ཁྲི་པ་དངོས་སུ་ང་ཚོའི་ངོས་ནས་འོས་མི་ང་ཚོའི་གི་མི་འགྲོ་རྣམ་པ་གཉིས་དངོས་སུ་གདན་འདྲེན་ཞུས་བྱས་མི་མང་ལ་གཏམ་བཤད་བྱས་ཏེ་གོ་རིམ་གཉིས་པ་རེད། འདི་གཅིག་རེད། ད་གོ་རིམ་གསུམ་པ་དེ་ང་ཚོ་ཤུགས་ཆེ་ད་གྱང་གི་ཐོག་ནས་ཤུགས་རྒྱང་བསྒྲགས་ཀྱི་ཐོག་ནས་ཡི་གེ་སྦྱར་ཡག་དང་ཨ་ནི་གཅིག་ད་ཁྱབ་བསྒྲགས་བྱས་ནམ་རྒྱུན་ནས་གཅིག་ད་གཞིས་ཆགས་ཁག་ལུང་ཁུག་ཏུ་བར་ཕར་ཕྱིན་བྱས་ཡང་ཁྱབ་བསྒྲགས་བྱེད་ཡག་དང་ཚོགས་འདུ་བསྡུ་སྐོང་བྱེད་ཡག་དང་མི་མང་ནང་ལོགས་ལ་གསལ་བཤད་བྱེད་ཡག་དང་གཅིག་འདི་འདྲའི་ཐོག་ནས་ཡང་ང་ཚོ་ཁྱབ་བསྒྲགས་བྱེད་ཡག་གཅིག་འདི་ཆགས་ཡོད། འདི་ང་ཚོ་ད་ཁྱབ་བསྒྲགས་ཀྱི་རིམ་པ་གསུམ་པ་དེ་འདི་འདུག་ཆགས་པ་རེད། ད་དེ་ནས་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ད་དེ་འདྲའི་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཡ་ལས་ད་ང་ཚོ་ངོས་ནས་ཅིག་དཔལ་འབྱོར་ཡོང་ཡ་ལ་ཡང་རྣམ་པ་ཚོ་དེ་ནས་ཐུགས་དགོངས་གཟིགས་རེད་པ། ད་དཔལ་འབྱོར་དེ་ག་ཕོན་ཆེན་པོ་ཅིག་ག་ནས་ཡོང་གི་རེད་ཟེར་ཅིག་ད་ང་ཚོ་དཔལ་འབྱོར་ཡོང་ས་ཨང་དང་པོ་དེ་ང་ཚོའི་ངོས་ནས་དེ་འདྲའི་བཀའ་བློན་དམིགས་བསལ་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཆེད་དུ་ང་ཚོའི་ངོས་ནས་ད་ཁོ་ཚོའི་རང་གི་ཆེད་དུ་འགྲོ་སོང་བཏང་ཆེད་དུ་ང་ཚོ་ལོ་ཊ་རི་དེ་འདྲའི་ཁྱབ་བཟོས་ཡོད། ལོ་ཊ་རི་འདི་གི་བརྒྱུད་འདི་སྒོར་མོ་100་100་ལོ་ཊ་རི་འདི་གཏོང་གི་རེད། གཏོང་ཡ་བྱས། ཨ་ནི་འདི་གི་བརྒྱུད་འདི་ནང་ལ་ཡང་རྔན་པ་འདུག་ང་ཚོའི་ངོས་ནས་ད་ཅིག་ཨང་དང་པོ་ལ་ཡ་སྦག་སྦག་སྤྲད་ཡ་དང་གཉིས་པ་ལ་ཡ་གློག་ཀླད་སྤྲད་ཡ་གསུམ་པ་ལ་ཡ་ཁ་པར་སྤྲད་ཡ་བྱས། ཨ་ནི་དེ་ནས་མ་ཡིན་པའི་མི་10་ཅིག་ལ་ཡ་ཨ་ནི་དེ་ནས་1000་1000་དངུལ་རྐྱང་དུ་སྤྲད་ཨ་ནི་དུས་བྱས་བྱས་འདི་ང་ཚོའི་ངོས་ནས་བཟོ་འདི་ང་ཚོ་དེབ་100་ཞིག་དུས་པར་སྐྲུན་བྱས་བྱས་རྒྱ་གར་རྒྱལ་ཡོངས་དང་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ང་ཚོ་ཁྱབ་འདི་བཙོང་ཐུབ་ཡ་གི་འབད་བརྩོན་བྱས་ས་གནས་ཁག་འགན་འཁྱེར་བྱས་འདི་བྱེད་ཡ་གཅིག་རེད། དེ་ནང་བཞིན་ང་ཚོ་ཡང་གཅིག་པ་གཅིག་རྐྱང་ཡུ་རོབ་ཀྱི་ནང་ལ་ཡང་ལོགས་ཀ་ཅིག་ཡུ་རོབ་ཀྱི་ཆེད་དུ་ལ་ང་ཚོ་ངོས་ནས་ཨ་ནི་ལོ་ཊ་རི་དུས་གཏོང་ཡ་ཅིག་ལོགས་ཀ་བཟོས་རེད། ཡུ་རོབ་ཀྱི་ཆེད་དུ་ལ་ཡང་རྔན་པ་དེ་ལོགས་སུ་རྔན་པ་ཅིག་ད་ཡང་རྔན་པ་དེ་དཔེར་ན་དང་པོ་དེ་ལ་ཡང་ཨ་ནི་ཅིག་གྲུབ་ལྡན་ཆ་གཅིག་ཨང་དང་པོ་བྱས། གཉིས་པ་དེ་ལ་ཡང་ཨ་ནི་ང་ཚོའི་ངོས་ནས་ད་སྐུ་ཐང་ཆེན་པོ་ཞིག་བྱས། གསུམ་པ་དེ་ལ་ཡང་ཨ་ནི་བོད་ཀྱི་སྒྲ་སྙན་བྱས། གང་ཡིན་ཟེར་ན་བོད་པའི་རིག་གཞུང་དང་འབྲེལ་བ་ཡང་རྐྱང་རྐྱང་རེད་ཤག་ཅིག་ནམ་རྒྱུན་ནས་ཕྱི་རྒྱལ་མི་རིགས་འདྲ་དེ་ཡང་ཅིག་དགའ་པོ་བྱེད་བསྡད་ཡ་རིགས་ཅིག་བཞག་ཡོད། དེ་ནས་མི་10་ལ་ཡང་ཨ་ནི་ཤིང་གི་ཕོར་པ་ཤིང་ཕོར། བོད་པའི་གི་ད་ཅིག་རིག་གཞུང་དེ་ཤིང་ཕོར་རེད་དེ། ཨ་ནི་སྲོལ་རྒྱུན་གྱི་ཤིང་ཕོར་དེ་འདྲ་ང་ཚོ་ཐབས་ཤེས་བྱས་ཅིག་དེ་འདྲའི་10་ཨ་ནི་རྔན་པ་10་ཞིག་རྒྱ་གར་ནས་ཐེབས་པ་ཅིག་འཕར་མ་བྱས་ཏེ་ཕུལ་ཡ་བྱས། ད་འདི་གས་འདི་ད་དཔལ་འབྱོར་བཟོ་བརྒྱུད་ལམ་གཅིག་འདི་ཆགས་ཡོད་རེད། འདི་ནང་བཞིན་ད་ང་ཚོ་ས་གནས་ཁ་ཤས་ལ་ཡང་ང་ཚོ་དངོས་སུ་ཕྱིན་བྱས་ཨ་ནི་ཞལ་འདེབས་ཞུ་ཡ་རེད། དེ་འདྲའི་ཐོག་ལ་ང་ཚོ་ཞལ་འདེབས་ཞུ་ཡ་གི་འཆར་གཞི་ཆ་ཚང་ཅིག་འགྲིག་བསྡད་ཡོད་རེད། ད་ག་ད་འདུག་བྱས་བྱས་ང་ཚོ་ཡར་མར་རྩིས་ཡོང་དུས་ག་ནས་ང་ཚོའི་གི་འགྲོ་སོང་དངུལ་ག་ཚོད་ཅིག་ང་ཚོ་རག་པ་ཡིན་ནའི་ད་ཅིག་ཞལ་འདེབས་དང་འདི་བརྒྱུད་ནས་ཐུག་ག་འདི་ཆ་ཚང་ཅིག་བཀའ་བློན་ཁྲི་པ་གི་འོས་དམིགས་དང་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་འོས་དམིགས་ཆེད་དུ་ཁྱབ་བསྒྲགས་བྱས་བྱས་བཏང་ཡིན་ཟེར། འདི་ངས་ཡོངས་ཁྱབ་གསལ་བསྒྲགས་དེ་རིང་ང་ཚོ་མང་ཚོགས་ལ་ངོ་སྤྲོད་བྱས་འདི་འདུག་ཆགས་འདུག་བྱས་བྱས་འདི་ཅིག་ཞུ་ཡ་ཡིན།